ཕྱི་རྒྱལ་དེ་ཚོ་ད་ཡིན་དང་ཡིན། ང་རང་ཚོ་བླ་མ་སྤྲུལ་སྐུ་ཚོ་གི་ཡ་དེ་འདྲ་དགོངས་མཁན་མང་པོ་འདུག་དེ་ནི་འདས་པའི་གི་རྗེས་གཅོད་དགོས་ཡ་གི་ནང་པའི་གི་ཆོས་གཅིག་ཡང་ཡོད་མ་རེད། ཁོ་རང་བྱེ་བྲག་སྨྲ་བ་ནས་ཡང་མ་འོངས་པའི་གི་མདུན་བསུ་དགོས་ཡ་གི་ནང་པའི་གི་ཆོས་ཟེར་མཁན་དེ་གཅིག་ཡང་ཡོད་མ་རེད། དེ་སྤྲུལ་སྐུ་རེད་ཟེར་ནས་བཀུར་སྟི་བྱས་བསྟི་སྟང་བྱས་ཞེ་པོ་ཅིག་བྱེད་ཀྱི་འདུག་བ། དེ་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་དེ་འདྲས་ལབ་ཀྱི་འདུག་ད་ང་ཚོའི་བླ་མ་སྤྲུལ་སྐུ་ཟེར་མཁན་ཡང་དེ་རྩ་ཆེན་པོ་རེད་དེ། ཤཱཀྱ་ཐུབ་པ་ཟེར་མཁན་དེ་ཡང་དཔེ་རྩ་ཆེན་པོ་རེད་བ། ད་ཤཱཀྱ་ཐུབ་པ་དཔེ་གལ་ཆེན་པོ་ཞེ་དྲག་རེད་བ། དེ་འདུག་ག་ན་དེ་ནས་ཤཱཀྱ་སེང་གེ་གི་བསྟན་པ་དེ་ཡང་དེ་ནས་ང་ཚོས་གང་ཟག་བདག་པོ་རྒྱབ་དགོས་ཀྱི་འདུག་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་གསོལ་བ་བཏབ་ཡ་དེ་དཔེ་མ་སྲིད་ཀྱི་དེ་ནི་དགེ་བའི་རྩ་བ་ཆེན་པོ་རེད། ད་རུང་ཡིན་ན་ཡང་ཆོས་སྨྲ་བ་དང་བླ་མ་ཚད་ལྡན་དེ་ཚོ་མཁན་པོ་ད་བརྒྱུད་པ་ཡོད་མཁན་དེ་ཚོ་ལ་ཡ་མུ་མཐུད་ནས་གསོལ་བ་བཏབ་རོགས་གནང་། དེ་ནས་ད་ང་ཚོའི་བླ་མ་ཚོ་གིས་གསུང་གི་རེད། དུས་ཚོད་སྙིགས་མ་རེད། དེ་ནས་དུས་ཚོད་སྙིགས་མ་ཟེར་མཁན་དེ་ལ་ཡང་བཤད་སྟངས་འདྲ་པོ་ཅིག་མང་པོ་ཞེ་དྲག་ཡོད་ས་རེད། ད་ནི་ཚེ་ཡི་སྙིགས་མ་ཟེར་མཁན་འདྲ་དང་། ཉོན་མོངས་པའི་སྙིགས་མ་ཟེར་མཁན་འདྲ་དང་། ལྟ་བའི་སྙིགས་མ་ཟེར་མཁན་འདྲ་པོ་དེ་ཚོ་མང་པོ་ཅིག་བཤད་སྟངས་འདྲ་མི་འདྲ་མང་པོ་ཅིག་འདུག་དེ་ནས་ད་ཕྱོགས་གཅིག་ནས་དུས་ཚོད་སྙིགས་མ་ཡིན་ན་ཅིག་རེད་ཟེར་ནས། ད་ཡང་ཅིག་སེམས་པ་ད་ག་རེ་ཟེར་དགོས་རེད། དངངས་སྐྲག་བྱེད་དགོས་ཡ་ཅིག་རེད་དེ། ཡང་ཕྱོགས་གཅིག་ནས་དེ་ནས་སྤྱིར་ན་ང་རང་ཚོའི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་ཆོས་ཡོངས་རྫོགས། དེའི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པ། དེའི་ནང་ནས་ཀྱང་ད་ལྟ་རང་བཞིན་རྫོགས་པ་ཆེན་པོའི་གི་ཆོས་འདྲ་པོ་འདི། དེ་ནས་དུས་ཚོད་སྙིགས་མ་ག་ཚད་ཀྱི་ཕར་དུས་ཚོད་དེ་སྡུག་རུ་སྡུག་རུ་ཕྱིན་པ་ཡིན་ན་ཡང་། དེ་ག་ཙམ་གྱིས་ཀྱི་ཆོས་ཀྱི་ནུས་པ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ད་སངས་རྒྱས་ཁོ་རང་གི་གང་ཟག་སངས་རྒྱས་ཙམ་གྱིས་མ་རེད། ད་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ཀྱིས་དེ་འདྲ་གསུངས་དང་གསུང་བཞིན་པ་རེད། དེ་ཡིན་དུས་གང་ན་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ཡང་ང་རང་ཚོས་ཉམས་སུ་ལེན་ཐུབ་པ་ཡིན་ན། དེ་ནས་ཏན་ཏན་དེ་ལ་ཡང་འབྲས་བུ་ཐོབ་ཡ་ཡོད་པ་ཐག་ཆོད་པ་ཡིན་ས་རེད། དེ་ནས་དུས་ཚོད་སྙིགས་མ་ཟེར་དུས་གང་ལ་ད་གཙོ་ཆེ་བ་ཅིག་ཐེ་ཚོམ་འདི་རེད། ཐེ་ཚོམ་འདི་ཡིད་ཆེས་རོགས་མ་བྱས་ནས། དེ་ནས་དེ་ཡིན་དུས་གང་ན་ད་ཐེ་ཚོམ་གྱི་གཉེན་པོ་ལ་ཐོས་བསམ་ཏོག་ཙམ་བྱེད་ཐུབ་མཁན་ཚོ། བྱེད་ཡག་གི་དུས་ཚོད་ཡོད་མཁན་ཚོ་དེ་འདྲས་དེ་ནས་གནང་རོགས་གནང་། དེའི་ནང་ནས་དེ་ནས་དུས་ཚོད་ཡོད་མཁན་ཚོ། དེ་ནས་དཔེར་ན་སེམས་ཙམ་པའི་གི་གཞུང་འདྲ་པོ་དེ་ཚོ་ལ་ཡང་ཐོས་བསམ་བྱེད་ཐུབ་པ་ཡིན་ན། དེ་ནི་ཧ་ཅང་གི་ཡག་པོ་མེད་འགྲོ། ག་རེ་རེད་ཟེར་ན། དཔེ་མ་སྲིད་ཀྱི་ཚད་མ་དང་དེ་ཚོ་ཡག་པོ་ཞེ་དྲག་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་དབུ་མ་དང་ད་དེ་འདྲས་ཀྱི་དེ་ཚོའི་སྟེང་དེ་ལ་ཡང་གང་ཟག་ཐོས་བསམ་འདི་གནང་ཐུབ་པ་ཡིན་ན། དེ་ནས་དེ་ངས་དམིགས་བསལ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ད་གང་ག་གིས་ད་རེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ང་ཚོ་ཆོས་ཕྱོགས་ལ་ཡ་ད་དུས་ཚོད་ཡོངས་རྫོགས་བཏང་མཁན་གྱི་གྲས་ཅིག་ཡོད་རེད་བ། ད་བླ་མ་གྲྭ་པ་ཟེར་བ་རེད། སྤྲུལ་སྐུ་ཟེར་བ་རེད། དེ་ཚོ་གྲས་དེ་ཏོག་ཙམ་ཞིག་ཐོས་བསམ་གནང་ཐུབ་མཁན་གྱི་རིགས་དེ་ཏོག་ཙམ་གནང་བ་ཡིན་ན། དེ་ནས་རྐང་ཚུགས་པ་ཅིག་ཡོང་ཡ་ལ་ཕན་གྱི་རེད་བསམ་གྱི་འདུག་དེ་མ་ཡིན་པ་ད་དེང་སང་དཔེར་ན་སཱད་གུ་རུ་ཟེར་མཁན་ཡོད་རེད། དེང་སང་སྐད་གྲགས་ཆེན་པོ་རེད། ཁོང་ལ་སློབ་མ་ཡང་མང་པོ་རེད། ངས་ཁོང་གིས་བཤད་བཞག་པ་དེ་འདྲས་གང་ལ་གང་འཚམ་ཉན་མྱོང་། འདྲ་ཆགས་པོ་ཞེ་དྲག་ཡོད་རེད། ཁ་བདེ་པོ་ཡོད་རེད། ཡིན་ན་ཡང་ག་ས་ག་ས་ནས་ཚུར་གཅིག་འདྲ་ཆགས་པོ་དེ་ཚོ་ཚུར་ནང་པ་དང་ཧིན་དུ་གི་རིག་བྱེད་དང་དེ་ཚོའི་ནང་ནས་ཚུར་བཏུས། དེ་ཚེ་དེ་ཚོ་དེ་ཚེ་དེ་དགོངས་ཟེར་བ་རེད་བ། དེའི་ཚེ་དེའི་དུས་ན་མི་ཚོ་གི་ད་སྤྱི་བཏང་ནས་མི་ཟེར་མཁན་དེ་ཚོར་བ། ཚོར་བ་དེ་དཔེ། ཚོར་བ་ལ་ད་དབྱིན་ཇི་སྐད་ལ་ཨེན་ཊར་ཊེན་ཟེར་བ་རེད། ད་བོད་སྐད་ག་རེ་ལབ་དགོས་ཀྱི་ཡོད་ཡིན་ན། ཚོར་བ་ལ་ཡ་ཅིག་ཐུགས་དམ་བསྐང་ཐུབ་པ་ཡིན་ན། དེ་ཚེ་དེ་ཚོའི་རིང་ལ། ད་དེ་ལ་དཔེ་དགའ་པོ་རེད་བ། དེང་སང་དེའི་ནང་ནས་སྤྱི་ཚོགས་གསར་པའི་གི་མི་དེ་ཚོར་བ་རྣོན་པོ་བྱས། དེ་ཚེ་དེའི་རིང་དེ་ལ་དེ་ནི་མི་གཅིག་གི་འདྲ་ཆགས་པོ་དང་སེམས་པ་ལ་བབ་པོ་ཅིག་བཤད་མཁན་ཅིག་ཡོད་ན། དེ་ནི་དེ་ལ་ཞེ་པོ་ཅིག་དགའ་འགྲོ་མཁན་དེ་འདྲ་རེད་བ། དེ་ནི་དེ་མ་འགྲིག་པ་ད་ཡོད་མ་རེད། དཔེར་ན་སཱད་གུ་རུ་འདྲ་པོ་ཅིག་ཡིན་ན། རྒྱ་གར་གྱི་རིག་གཞུང་དང་རྒྱ་གར་གྱི་ཆོས་ལ་ཡང་བརྒྱུད་ནས་ཕན་ཡང་ཐོགས་ཡོད་ས་རེད་བསམ་མཁན་ཡིན་ང་། ག་རེ་རེད་ཟེར་ན། རྒྱ་གར་གྱི་མི་མང་པོ་ཅིག་རྒྱ་གར་གྱི་རིག་གཞུང་ལ་ཡང་ཆོས་ནས་དོ་སྣང་གཏན་ནས་མ་བྱས་པ་ལོ་མང་པོ་ཆགས་རེད། ད་ཁོ་འདྲ་པོ་དང་དེ་འདྲས་ཀྱི་དབང་གིས་དེང་སང་རྒྱ་གར་ཕོ་གསར་མོ་གསར་ཚོ་ཡང་རྒྱ་གར་གྱི་རིག་གཞུང་ཏོག་ཙམ་ཏོག་ཙམ་དོ་སྣང་སླེབས་བསྡད་ཡོད་རེད། ཡིན་ན་ཡང་དེ་ནི་ང་ཚོས་ད་ད་ལྟ་དེ་ལ་ཡ་བླ་མ་སྤྲུལ་སྐུ་དགེ་བའི་བཤེས་གཉེན་ཐམས་ཅད་ལ་ཐོས་བསམ་གནང་ཐུབ་མཁན་གྱི་རིགས་དང་གནང་ཡག་གི་གོ་སྐབས་ཡོད་མཁན་གྱི་རིགས་དེ་ལ་ཏོག་ཙམ་ཅིག་ཐོས་བསམ་ཏོག་ཙམ་གནང་ཐུབ་པ་ཡིན་ན། དེ་ནི་རྐང་ཚུགས་པ་ཡག་པོ་ཡོང་གི་མེད་འགྲོ། དེ་མ་བྱས་ན་ཁ་སང་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་གིས་ཡང་གསུངས་སོང་། རྫོགས་པ་ཆེན་པོ་ཟེར་མཁན་དེ་འདས་པའི་གི་རྗེས་མ་གཅོད། མ་འོངས་པའི་གི་མདུན་མ་བསུ། ད་ལྟ་གི་དེ་ལ་དེ་ནི་ཕར་འདི་འདྲས་བྱས་ནས་མགོ་མེད་ཡེངས་མེད་བྱས་ནས་བཞག་བཞག་པ་དེ་རེད། དེ་ག་ཙམ་ཅིག་ལ་རྫོགས་པ་ཆེན་པོ་ཡིན་བསམ་བསྡད་མཁན་ད་མང་པོ་རེད། ཕྱི་རྒྱལ་དེ་ཚོ་ད་ཡིན་ད་ཡིན། ང་རང་ཚོ་བླ་མ་སྤྲུལ་སྐུ་ཚོ་གི་ཡ་དེ་འདྲའི་དགོངས་མཁན་མང་པོ་འདུག་དེ་ནས་འདས་པའི་གི་རྗེས་གཅོད་དགོས་ཡ་གི་ནང་པའི་གི་ཆོས་གཅིག་ཡང་ཡོད་མ་རེད། ཁོ་རང་བྱེ་བྲག་སྨྲ་བ་ནས་ཡ་མ་འོངས་པའི་གི་མདུན་བསུ་དགོས་ཡ་གི་ནང་པའི་གི་ཆོས་ཟེར་མཁན་དེ་གཅིག་ཡང་ཡོད་མ་རེད། བྱས་ཙང་དེ་ནས་གང་ཟག་གཏིང་ཚུགས་པོ་དང་། དེ་ནས་ང་ཚོས་དེ་ད་བདག་པོ་རྒྱབ་སྟངས་འདྲ་པོ་དེ་དེ་ལས་ཕན་པ་མེད་འགྲོ། དེ་ནས་དེ་རེད་དེ་ཡང་རྫོགས་པ་ཆེན་པོ་ཐུན་མོང་མ་ཡིན་པ་ཁོ་རང་ཁ་སང་ཁ་ཉིན་མང་པོ་ཞུས་པ་ཡིན། ད་ཐོས་བསམ་རྐྱང་པ་གི་སྒོ་ནས་དེ་ནི་རྫོགས་པ་ཆེན་པོ་གི་དོན་དག་དེ་དངོས་གནས་རྟོགས་དགོས་ཀྱི་ཡོད་ན་ནི་ཡང་འགྲིག་དེ་གི་རེད་ཐུབ་དཀའ་ལས་ཁག་པོ་ཡིན་ས་རེད། མཁྱེན་བརྩེ་དབང་པོ་གི་གསུང་ཐོར་བུ་དེ་ཚོ་ནང་མང་པོ་ཡོད་རེད། ཐོས་བསམ་བྱས་ནས་དེ་ནི་རྫོགས་པ་ཆེན་པོ་གི་གནས་ལུགས་གང་ཟག་རྫོགས་པ་ཆེན་པོ་གི་ཧ་གོ་དགོས་ཀྱི་ཡོད་ན་ཕལ་ཆེར་ཡོང་གི་མ་རེད། རང་རང་སོ་སོ་གི་བསོད་ནམས་དང་བླ་མའི་གི་བྱིན་རླབས་ལ་བརྟེན་ནས་དེ་ནས་གང་ཟག་རྫོགས་པ་ཆེན་པོ་གི་དོན་རྟོགས་དགོས་ཀྱི་རེད། རྟོགས་དགོས་ཀྱི་ཡོད་རེད། ད་དེ་ཁོ་རང་དེ་འདྲ་ཡིན་ས་རེད། ད་ཁ་སང་གོང་དུ་ཡང་མང་པོ་ཞུས་པ་ཡིན། ང་འདྲ་པོ་ཅིག་ཡིན་ན་རྫོགས་པ་ཆེན་པོ་གི་ཆོས་མང་པོ་ཞུས་ཡོད་རེད། བླ་མ་དཔེ་དངོས་གནས་ད་བླ་མ་ཐུགས་རྗེ་ཆེ་དྲགས། དེ་ནས་ང་རང་གི་དོན་གཉེར་ད་ཏོག་ཙམ་ཏོག་ཙམ་ད་ཡོད་ཀྱི་རེད། དེ་ང་རང་གི་དོན་གཉེར་ལས་ཀྱང་ངའི་བླ་མ་ཚོ་གི་ད་ང་རང་གི་དོན་དང་དེ་ནས་བསྟན་པ་སྤྱི་གི་དོན་ལ་སོགས་པ་ཡི་ལུས་ཡིན་པའི་ཐུགས་ཁུར་ཆེན་པོ་བཞེས་བྱས་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་འདྲ་ཅིག་ཡིན་ན་མཚམས་མཚམས་ལ་ང་ཚོའི་གྲས་ལུང་ཤོག་ལྡེབ་རེ་རེ་ཙམ་གཉིས་རེ་ཙམ་ཆད་སོང་བ་ཡིན་ན་ཡང་། ང་ཚོ་གི་རྟགས་རྩ་ནས་མ་བརྒྱབ་པ་ལ་ཁོང་རིགས་ཀྱིས་དེ་ནས་རྟགས་བརྒྱབ་ནས་ཁྱོད་རང་འདི་ག་འདི་ག་ཟེར་ནས་ཁྱོད་རང་ཆད་སོང་། དེ་གཞན་དག་ཅིག་ནས་ཚུར་ཁ་སྐོང་ཟེར་དེ་འདྲའི་གི་ཐུགས་ཁུར་བཞེས་པ་དེ་འདྲ་ངས་ད་ལྟ་དྲན་གྱི་འདུག་གང་བྱས། ད་རྫོགས་པ་ཆེན་པོའི་གི་གནས་ལུགས་འདྲ་དེ་དངོས་གནས་ཧ་གོ་དགོས་ཀྱི་ཡོད་ན། ད་སློབ་སྦྱོང་བྱས་ཙམ་གྱིས་མ་ཡིན་པ་ད་དངོས་གནས་མོས་པ་སྤྲོ་བ། དེ་ལ་ཡང་དེ་ནས་གསོལ་བ་གདབ་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། ང་འདྲ་ཅིག་ན་ད་ལྟ་ཞུ་གི་ཡོད། དེ་དངོས་གནས་ཐབས་སྐྱོ་པོ་སྡུག་པོ། ཕྱོགས་གཅིག་ནས་དེ་འདྲའི་དོ་སྣང་གང་ཡང་མ་བྱས་པ་རེད། ལོ་ཆུང་ཆུང་དེ་ཚོ་ལོ་དམིགས་བསལ་གྱི་ལོ་ཆུང་ཆུང་སྐབས་སུ། ད་ཕྱིས་སུ་ཏོག་ཙམ་ཅིག་རྒན་འཁོགས་ཆགས་ནས་ད་འདི་དགོས་ཀྱི་ཡོད་ས་རེད་བསམ་ནས་དེ་ཡང་ད་མཚམས་མཚམས་ལ་རེད། རྟག་པར་ཡོང་ཐུབ་ཀྱི་མི་འདུག་མཚམས་མཚམས་ལ་ད་དངོས་གནས་རྫོགས་པ་ཆེན་པོའི་ཆོས་དེ་རྩ་ཆེན་པོ་རེད་ཟེར་གྱི། ད་རྫོགས་པ་ཆེན་པོའི་ཆོས་ཙམ་གྱིས་མ་རེད། ཆོས་ཐམས་ཅད་སྤྱོད་འཇུག་ཅིག་ཡན་ཆད་ནས། དེ་ནས་བླ་མ་ལ་གསོལ་བ་བཏབ། ཡི་དམ་ལ་གསོལ་བ་བཏབ། དམིགས་བསལ་གྱི་འགྲེལ་པ་དེ་འདྲ་གང་ཡང་མ་ཀློག་གསོལ་བ་བཏབ། དེ་འདྲ་བྱས་པ་བྱེད་དུས་སྒང་ལ། དེ་ནས་དཔེར་ན་རྫོགས་པ་ཆེན་པོའི་གི་ཚིག་ཁ་ཤས་གོ་རྒྱུ་ཚོར་རྒྱུ་འདྲ་གང་ཡང་མེད་ཅོག་འདི་ད་ཅི་གསུངས་པ་ཡིན་ན་བསམ་བསམ་འདྲ་པོ་དེ་ཚོ་ཡང་ཅིག་གོ་མཁན་འདྲ་བྱེད་ཀྱི་འདུག་ཡང་ངས་འདི་ལ་ཡ་རྟོགས་པ་བཤད་ཀྱི་མེད། ད་དེ་ང་ལ་ཡང་ད་འདི་འདྲ་ཅིག་རེད་རྒྱུ་ཞིག་འདུག་དེ་ཡིན་དུས་སྒང་ལ་ཏན་ཏན་ཁྱེད་རྣམ་པ་གིས་དོ་སྣང་གནང་བ་ཡིན་ན། འདི་དེ་དཔེ་ཆ་སྦྱངས་ནས་ཤེས་པ་ལས་ལྷག་ཙམ་གསོལ་བ་བཏབ་ནས་ཤེས་ཡ་ཅིག་འདུག་དེ་ནི་ངས་དེ་ད་ག་སེ་ཁྱེད་རང་རྣམ་པ་ལ་ཡ་ག་རེ་ཟེར་བ་རེད། སྤྲོ་བ་སྐྱེ་ཡ་ཟེར་བ་རེད། ད་སྤོབས་པ་སྐྱེ་ཡ་གི་ཆེད་དུ་ཞུ་གི་ཡོད། དེ་ནས་ད་དམིགས་བསལ་གྱི་འདི་ལ་ཡ་ཐམས་ཅད་ལ་ད་གང་ཟག་ང་ལ་ཅིག་དམིགས་བསལ་ཞུ་རྒྱུ་གང་ཡང་མི་འདུག་དེ་ནས་ད་ཐུགས་མཐུན་ཁྲིམས་གཙང་ཐོས་བསམ་སྒོམ་གསུམ་ཟེར་མཁན་དེ་ཚོ་གནད་འགག་ཆེན་པོ་རེད། དེ་ཡང་བསྐྱར་ད་དེ་མང་པོ་ང་ཚོ་བླ་མ་ཚོ་མང་པོ་ཅིག་གསུང་གསུང་ག་རེད། དེ་ནས་འདི་ལ་ཡ་ཕར་གསུང་ཤེས་མཁན་ཤ་སྟག་ཡོད་རེད། དེ་ཚོ་ལ་ཡང་བསྐྱར་ཡང་བསྐྱར་ཞུ་དགོས་ཡ་མི་འདུག་དེ་ནས་སྔས་མ་འདྲ་ཅིག་ཡིན་ན་ངས་མཚམས་མཚམས་ལ་མང་ཚོགས་ལ་བྱེད་དུས་ག་ན་ད་འཇམ་དབྱངས་མཁྱེན་བརྩེ་གི་སྤྲུལ་སྐུ་ཡིན་པའི་རྒྱུ་མཚན་གྱིས་ཆོས་ལུགས་ལ་དེ་ནས་རིས་མེད་དགོས་ཀྱི་རེད། དག་སྣང་བྱེད་དགོས་རེད། རིས་སུ་མ་ཆད་པ་བྱེད་དགོས་རེད་ཟེར་མཚམས་མཚམས་ལ་ཞུ་མྱོང་། དེང་སང་ནས་ངས་མཚམས་མཚམས་བསམ་བློ་ཅིག་འཁོར་ཡོང་དུས། ད་ཕྱོགས་རིས་ཡོད་མཁན་ཅིག་ཡོད་ན་ཡང་ཡག་པོ་རེད་དྲན་ཡོང་དུས་མཚམས་མཚམས། ད་ནི་ཆོས་ལ་རྩ་ནས་ཁོ་རང་དོ་སྣང་རྩ་ནས་མེད་ནས། ག་རེ་ཟེར་ན་ཆོས་ལ་ཕྱོགས་རིས་ཡོད་མཁན་དེ་ཡང་ཁོ་རང་གི་ཆོས་ལ་ཡ་ཏོག་ཙམ་ཅིག་དོ་སྣང་ཟེར་དགོས་རེད། བདག་པོ་རེད་རྒྱབ་གཉེར་འགྲོ་མཁན་ཅིག་རེད་དེ་ཡོད་རེད་བ། ད་དེང་སང་དཔེ་དུས་ཚོད་དེ་ཆོས་ལ་ཨ་ལས་ཤཱཀྱ་ཐུབ་པའི་གི་ཆོས་ལ་དོ་སྣང་རྩ་ནས་གང་ཟེར་སླེབས་མ་སླེབས་དེ་འདྲའི་གི་དུས་ཚོད་ལ་སླེབས་དུས་གང་ན་དེ་ནས། དམིགས་བསལ་གྱི་ད་ཆོས་ལ་གང་ཟག་ཕྱོགས་རིས་བྱེད་དགོས་ཀྱི་བྱེད་ཉན་གྱི་མ་རེད་ཟེར་མཁན་འདྲ་པོ་དེ་ཚོ་ཞུ་ཡ་དེ་ག་འདྲ་ཡིན་ན་ཡང་བསམ་གྱི་འདུག་གང་བྱས་ད་དོན་དག་རྡོག་རྡོག་ཅིག་ཞུས་པ་ཡིན་ན་ཐམས་ཅད་དེ་ནས་ང་ཚོ་ཆེ་ཆུང་ཐམས་ཅད་ཆོས་པ་ཆགས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད། ངས་དེ་ཞུ་ཡ་ཡིན། ཆོས་པ་རེད་ཐུབ་ཡ་དེ། དེ་ཡང་ཁྱེད་རྣམ་པས་ཀྱི་ཁ་ཤས་ཀྱིས་དགོངས་ཀྱི་ཡོད་འགྲོ། ད་འདི་ཅི་གསུངས་ཡིན་ན་རིན་པོ་ཆེ་གིས་ང་ཚོ་ཐམས་ཅད་དེ་ནི་ཆོས་པ་རེད་བ། བླ་མ་གྲྭ་པ་སྤྲུལ་སྐུ་ང་ཚོ་ཐམས་ཅད་ཆོས་པ་མིན་ན་དེ་འདྲ་ག་རེ་རེད། དེ་འདྲའི་དགོངས་མཁན་ཡོད་ཀྱི་རེད། ཆོས་པ་ཟེར་མཁན་འདི་དངོས་གནས་བཟོ་དཀའ་ལས་ཁག་པོ་ཞེ་དྲག་ཡིན་ས་རེད་དེ། དེ་དངོས་གནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་ཡང་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་གསུང་ཡ་འདི་དང་། དྭགས་པོ་པཎ་ཆེན་གྱིས་ཡང་། དེ་ནས་སྨོན་ལམ་ག་རེ་ཟེར་གསོལ་འདེབས་ཐམས་ཅད་ཀྱི་མགོ་ལ་ཡ་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཟེར་ནས་གསུང་ཡ་དེ་ཚོ་དངོས་གནས་དགོངས་པ་དགོངས་གཞི་དངོས་གནས་ཐུགས་བསམ་བཞེས་ཕྱོགས་ཧ་ལས་པ་དེ་འདྲ་ཡིན་ཐག་ཆོད་རེད་ཤག་ཆོས་པ་དེ་བཟོ་ཐུབ་ཡ་དེ། དེ་ཁོ་དེ་བཟོ་ཐུབ་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་ད་དེ། གང་ཟག་འཇིག་རྟེན་པ་ཁོ་རང་ད་ཕར་ལྟ་ས་ལ་མི་སྐྱ་ནང་བཞིན་མེད་ན་ཡང་ཁོ་འཇིག་རྟེན་པ་རང་ད་ཁོ་རང་འཇིག་རྟེན་ཆོས་བརྒྱད་རང་ལ་གང་བྱས་ཡེངས་ཟེར་དགོས་རེད། ད་དེ་རེད་ཀྱི་ཡོད་ས་རེད། དེ་ཡིན་དུས་གང་ན་དེ་ནས་ཆོས་པ་ཆགས་ཡ་དེ་གནད་འགག་ཆེན་པོ་རེད། མཐོ་དམན་ཐམས་ཅད་ལ་གང་ཟག་དེ་ནས་དེའི་ཆེད་དུ་དཀོན་མཆོག་ལ་གསོལ་བ་བཏབ་ཡ་དང་། བླ་མ་དང་དེ་ཚོ་ལ་གསོལ་བ་བཏབ་ཡ། ཆོས་པ་ཡག་པོ་ཆགས་ཡ་དེ་དེ་གི་རང་ལ་ཡང་དེ་གི་ཕན། གཞན་ལ་ཡང་དེ་ནས་དེ་རང་གི་འགྲོ་དོན་ཟེར་དགོས་རེད། འཕྲིན་ལས་ཟེར་དགོས་རེད། དེ་རང་དགའ་ཤོས་དེ་དེ་རང་ཡིན་ས་རེད། ངས་དེ་ཞུ་ཡ་ཡིན། དེ་ནས་ད་འདི་ལ་ཡང་ད་ལན་བླ་མ་སྤྲུལ་སྐུ་མང་པོ་ཕེབས་ཤག་སྤྲུལ་སྐུ་གི་རིགས་དེ། དེ་ནས་ད་ང་ཡང་སྤྲུལ་སྐུ་ཅིག་རེད་བ། ད་སྤྲུལ་སྐུ། དེ་ནས་ང་ཚོ་ད་སྤྲུལ་སྐུ་ཟེར་མཁན་དེ། སྤྲུལ་སྐུ་དེ་དངོས་གནས་ཕྱོགས་གཅིག་ནས་བསམ་བློ་བཏང་ཡོང་དུས་གང་ན་ཕྱི་ནང་གསང་བ་གསུམ་གྱི་བར་ཆད་མང་པོ་ཞེ་པོ་ཅིག་འདུག་ང་ཚོ་སྤྲུལ་སྐུ་གི་རིགས་དེ་ལ་སྤྲུལ་སྐུ་ཟེར་མཁན་གྱི་ད་ཅིག་ཡོད་རེད་བ། ཆོས་ཅིག་དེ་ལ་ཆོས་ཟེར་དགོས་ན་ག་རེ་ཟེར་དགོས་ན་ད་སྤྲུལ་སྐུ་ཟེར་མཁན་གྱི་ད་ཅིག་ལུགས་སྲོལ་ཟེར་དགོས་རེད། སྤྲུལ་སྐུ་ཟེར་མཁན་གྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་ལ་ཡ་དངོས་གནས་ཕྱི་ནང་གསང་བ་གསུམ་གྱི་བར་ཆད་མང་པོ་ཞེ་པོ་ཅིག་འདུག་བར་ཆད་ཆེ་ཤོས་གཅིག་དེ་ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་ཡིན་ས་རེད་བསམ་ཡོང་གི་འདུག་ད་ཟེར་ན་ནི་ཁོ་རྣམ་ཅོག་ལ་ཡང་འགྲོ་ས་མ་རེད་དེ། དེ་ནས་ཆུང་ཆུང་སྒང་ནས་ཕ་མ་དང་བླ་བྲང་དང་ད་དེ་ནས་སྐུ་གོང་མའི་སློབ་མ་ཡིན་ན་ཟེར་འདྲ་པོ་དེ་ཚོ་གི་ཆུང་ཆུང་བསམ་བློ་བཏང་ཤེས་ལ་མི་ཤེས་ལ་ནས་ཁོའི་སྤྲུལ་སྐུ་ཡིན་ན་ཅིག་རེད་ཟེར་ནས་དབང་ཆ་གང་ཡང་མ་བྱས་པ་ཡ་ཁྲིའི་སྒང་ལ་བཞག་བདག་པོ་རྒྱབ་གཅིག་གཅིག་བྱས་གཉིས་གཉིས་བྱས་པར་རྒྱབ་འདྲ་མི་འདྲ་ཞེ་པོ་ཅིག་ཡིན་ཟེར་དེ་འདྲ་ལབ། དེ་ནས་སྤྲུལ་སྐུ་ཏོག་ཙམ་ཡར་ཆེ་རུ་ཆེ་རུ་འགྲོ་དུས་ཁོ་ད་ཡང་སྐྱེས་བུ་དམ་པའི་སྐྱེས་བུ་ཁ་ཤས་ནི་ད་ཡང་ཁོ་རང་ཐུན་མོང་མ་ཡིན་པ་དེ་འདྲ་ཡོད་སྲིད་ཀྱི་རེད། ད་མང་ཆེ་བ་དེ་ནི་ཁོ་སོ་སོའི་སྐྱེ་བོ་རེད་དེ་ཡོད་རེད། དེ་ནི་རྒྱུད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་མང་པོ་ཡོད་རེད། དེ་ནི་དེ་དུས་ད་སྤྲུལ་སྐུ་ཚོ་གིས་དེ་ནི་བསྟན་བཤིག་འཁྲབ་ཀྱི་འདུག་སྤྲུལ་སྐུ་ཚོ་གིས་གཅིག་གཅིག་བྱེད་ཀྱི་མི་འདུག་གཉིས་གཉིས་བྱེད་ཀྱི་མི་འདུག་ཟེར་ནས། དེ་ནས་ཡང་སྤྲུལ་སྐུ་ཐམས་ཅད་དཔེ་མ་ཚད་ཁོ་རང་སེམས་པ་མ་བདེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད་ད། འགྲོ་འདུག་བྱེད་མ་ཤེས་པ་དེ་འདྲ་བཟོ་གི་འདུག་བ། དེང་སང་ང་རང་ཚོ་འདིར་འཛམ་བུ་གླིང་འདི་འདུག་བ་གང་ས། ད་བུད་མེད་ཀྱི་ཐོབ་ཐང་ལ་ཡ། ག་རེ་ཟེར་དགོས་རེད། རྩོད་པ་རྒྱག་མཁན་གྱི་ཚོགས་པ་ཟེར་མཁན་འདྲ་དང་། དེ་ནས་ད་དེ་འདྲའི་མང་པོ་ཡོད་རེད་བ་ད། ཕོ་དང་ཕོ་མཉམ་དུ་བསྡད་མཁན་གྱི་ཚོགས་པ་ཚོ་གི་དེ་ནས་ཐོབ་ཐང་ལ་ཡ་གང་ཟག་རྩོད་རྒྱག་མཁན་གྱི་ཚོགས་པ་ཟེར་མཁན་འདྲ་དང་། མོ་དང་མོ་མཉམ་དུ་བསྡད་མཁན་གྱི་གང་ཟག་མི་རིགས་ཚོ་གི་དེ་ནས་གང་ཟག་ཐོབ་ཐང་ལ་དང་གསལ་བཤད་བྱེད་མཁན་གྱི་ཚོགས་པ་ཟེར་མཁན་འདྲ་པོ་དེ་འདྲ་ཡོད་རེད་བ། མཚམས་མཚམས་ངས་འདི་འདྲས་དྲན་གྱི་འདུག་ང་ཚོ་སྤྲུལ་སྐུ་ཚོ་ཚུར་རུག་རུག་བྱས་བྱས་ནས་ཚོགས་པ་ཅིག་བཙུགས་དགོས་ཀྱི་འདུག་དྲན། ང་ཚོ་ལ་འདི་human rights ཟེར་བ་རེད། འགྲོ་བ་མི་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་འདུག་ད། ཆུང་ཆུང་སྒང་ནས་ང་ཚོས་བསམ་བློ་བཏང་ཤེས་ལ་མ་ཤེས་ལ་ང་ཚོས་ཡར་དབང་ཆ་རྩ་ནས་མེད་པ་ཡར་བཞག་སོང་། དེ་ནི་ང་ཚོ་མི་རེད། དགའ་ཆེན་གྱི་ཡར་སླེབས་ཚར་དུས་ང་ཚོ་གཅིག་བྱས་ན་ཁ་བཏང་གི་འདུག་གཉིས་བྱས་ན་ཁ་བཏང་གི་འདུག་དེ་འདྲ་བྱེད་ཀྱི་འདུག་ཟེར་ངས་དེ་འདྲས་མཚམས་མཚམས་བསམ་གྱི་འདུག་གང་བྱས། དེ་ནས་སྤྲུལ་སྐུ་ཟེར་མཁན་དེ་དངོས་གནས་ཕྱི་ནང་གསང་བ་གསུམ་གྱི་བར་ཆད་ཤུགས་ཆེན་པོ་རེད་ཤག་དེ་ནས་ཁ་ཤས་ཀྱིས་ཟེར་དུས་ག་ན་ད་སྤྲུལ་སྐུ་གི་དུས་ཚོད་ཚར་ཚར་རེད། ད་སྤྲུལ་སྐུ་གི་བསྟན་པ་ནུབ་ཚར་རེད་ཟེར་གྱི་འདུག་དེ་འདྲས་རང་ད་ག་འདྲས་ཡིན་ན། མཚམས་མཚམས་ལ་ང་ཚོ་གི་བླ་མ་ཚོ་གི་ཞབས་ཕྱི་ཚོ་དགོངས་པ་རྫོགས་འགྲོ་དུས་སྒང་ལ་ཡང་སྤྲུལ་སྐུ་ངོས་འཛིན་བྱེད་ཀྱི་འདུག་བ་དེང་སང་། ད་ང་ཚོ་དེ་མཁན་པོ་ཚོ་ཡང་དགོངས་པ་རྫོགས་འགྲོ་དུས་སྒང་ལ་གང་ཟག་མཁན་པོ་དེ་དང་དེ་གི་སྤྲུལ་སྐུ་རེད་ཟེར་མཁན་དེ་རེད། སང་ཉིན་གནངས་ཉིན་ང་ཚོ་རྫོང་སར་བཤད་གྲྭ་ད་མཁན་པོ་མང་ཙམ་ཡོད་རེད། རྫོང་སར་བཤད་གྲྭ་མཁན་པོ་དེ་ཚོ་དགོངས་པ་རྫོགས་འགྲོ་དུས་སྒང་ལ་དེ་ཚོ་གི་སྤྲུལ་སྐུ་དེ་ཚོ་ཡང་ངོས་འཛིན་བྱེད་ཡོང་ན་སྤྲུལ་སྐུ་ཤོང་ས་རང་མ་རེད། ཨ་ལས་དང་པོ་ཤོད་ནས། དེ་ཡིན་དུས་སྒང་ལ་ད་རུང་ཡིན་ནའི་མུ་མཐུད་ནས་སྤྲུལ་སྐུ་འདྲ་པོ་དེ་སྤྲུལ་སྐུ་གི་ད་ཅིག་བསྟན་པ་འདྲ་པོ་དེ་ཅིག་གང་ཟག་གང་ཟག་མུ་མཐུད་ཀྱི་རེད་དྲན་གྱི་འདུག་ད་རུང་ལོ་10 20 30ག་ཚོད་ཐུབ་ཡོད་ན། ཡིན་ནའི་ད་སྤྲུལ་སྐུ་འཚོ་སྐྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་བ་ཁོ། དེ་ནས་དེ་ང་རང་གི་ངོས་ནས་བསམ་བློ་བཏང་དུས་སྒང་ལ། དཔེར་ན་ང་འདྲ་ཅིག་ཡིན་ན་ངའི་ཕ་རྒན། ངའི་པཱ་ལགས། པ་ཕ། ངའི་ཕ་རྒན་འདྲ་ཅིག་ཡིན་ན་མི་དངོས་གནས་བཀའ་མོལ་ཚུར་གནང་དུས་སྒང་ན་བརྒྱ་ཆ་99དེ་བཀའ་བཀྱོན་ཤ་སྟག་རེད། ངའི་མི་ཚེ་ནང་དུ་ལ་ཡ་བཀའ་བཀྱོན་ཤ་སྟག་ཚར་གཅིག་དཔེ་མ་སྲིད་ཀྱི་ཁོ་རང་ཐུགས་རླུང་བཞེས་བྱས་ནས་ང་ལ་ང་རྩར་ཕེབས་ཀྱི་འདུག་ད་གང་འདྲ་རེད་ཡིན་ན་དྲན་སོང་། དེ་ནས་དེ་དུས་ང་ད་ལོ་20ཙམ་ཡིན་ས་ཡོད། དེ་དུས་ད་ང་ཚོའི་བླ་མ་སྤྲུལ་སྐུ་ཚོ་གི་ག་དུས་ནས་ལས་ཤོག་ཟེར་མཁན་ཅིག་བཟོ་ཡ་ཡོད་རེད། ཡི་གེ་བྲིས་ས་ཅིག་ཕར་ཚུར་ད་གཅིག་འབྱོར་ལན་འདྲ་དང་ལས་ཤོག་དེ་འདྲ་ཡོད་རེད་བ། དེའི་ནང་དེ་ལ་ངའི་མིང་རྫོང་སར་འཇམ་དབྱངས་མཁྱེན་བརྩེ་ཟེར་བྲིས་ཡོད་རེད་བ། ད་ལས་ཤོག་གམ་དེ་འདྲས་ཀྱི་ཤོག་གུ་ཅིག་འཁྱེར་བྱས་ནས། དེ་ནས་བཞེངས་བཞེངས་ཁང་བལ་ཡུལ་ལ་རེད། བཀའ་བཀྱོན་ཆུ་ཚོད་ཕྱེད་ཀ་ཙམ་གནང་སོང་། དཔེ་རེད། རྫོང་སར་འཇམ་དབྱངས་མཁྱེན་བརྩེ་ཟེར་མཁན་དེ་ཧ་གོ་གི་ཡོད་པས། དེ་གི་མཚན་ཁྱོད་ཡིན་མདོག་མདོག་བྱས་ནས་འདི་ལ་ཡ་བྲིས་ནས། ཁོང་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཟེར་མཁན་དེ་དཔེ་མ་སྲིད་ཉི་མ་དང་ཟླ་བ་ནང་བཞིན་ཡོད་རེད། ཁྱོད་དེ་གི་མིང་བེད་སྤྱོད་བཏང་ནས། དེ་འདྲའི་བཀའ་བཀྱོན་མང་པོ་གནང་མྱོང་། དེ་ནས་ང་ཚོ་གི་ད་དགེ་རྒན་དང་ཞབས་ཕྱི་ཚོ་ཡང་དེ་འདྲ་རང་རེད། ང་ཚོ་ང་ཆུང་ཆུང་སྒང་ལ་ཏོག་ཙམ་ཅིག་བློ་འཛིན་འདྲ་དང་རྒྱུགས་སྤྲོད་འདྲ་དང་དེ་ཚོ་ཡག་པོ་འདྲ་རེད་ན། ཨ་ལོས་ཡིན་ཟེར། ཁྱོད་དེ་ནས་འཇམ་དབྱངས་མཁྱེན་བརྩེ་སྤྲུལ་སྐུ་མ་རེད་པས་ཟེར་གི་རེད། དེ་ལ་ཡང་ཞེ་དྲག་བྱ་དགའ་ངོ་སོ་ཞེ་དྲག་ཡོད་མ་རེད་གང་། ད་སྡུག་པོ་ཅིག་རེད་ཟེར་ན་ཨ་ཅི་རེད་སོང་རེད། ཁྱོད་འཇམ་དབྱངས་མཁྱེན་བརྩེ་སྤྲུལ་སྐུ་མ་རེད་པས། བཀའ་བཀྱོན་འདྲ་ཤ་སྟག་དེ་ནས་དེའི་ནང་དུ་ལ་གནད་འགག་ཆེ་བ་ཅིག་ངས་དེ་དྲན་གྱི་འདུག་ག་དུས་ཡིན་ན་ཡང་ང་ཆུང་ཆུང་སྒང་ལ་ང་ཚོའི་དགེ་རྒན་དང་། དེ་ནས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེས་དེ་གསུངས་མྱོང་། ང་ཚོའི་ད་གཙོ་བོ་ང་ཚོའི་དགེ་རྒན་དང་དེ་ནས་ང་ཚོའི་ཞབས་ཕྱི་སོགས་ཀྱིས་དེ་འདྲ་གསུང་གི་རེད། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དགུང་ལོ་13སྒང་ལ་ཀ་ཐོག་ནས་རྫོང་སར་ལ་ཕེབས་པ་རེད། ད་སྔ་མ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དེ་ཀ་ཐོག་གི་མཁྱེན་བརྩེ་རེད་བ། གང་བྱས་ད་ལོ་རྒྱུས་འདི་ཐུང་ཐུང་བྱས་ནས་ཞུས་པ་ཡིན་ན། དེ་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཁོང་མཁྱེན་བརྩེ་དབང་པོ་གི་གཟིམ་ས་ད་གཟིམ་ཁྲི་ཟེར་ན་འགྲིག་གི་འདུག་གཟིམ་ཁྲི་སྒང་ལ་བཞུགས་པ་ཡིན་ས་རེད། དེ་ནས་ཀ་ཐོག་སི་ཏུ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་སྐུ་ཡི་ཚ་བོ་ཡང་རེད་ལ། ད་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ད་བླ་མ་ཟེར་ན་ད་དེ་འདྲ་རེད་བ། དེ་ནས་ཀ་ཐོག་སི་ཏུ་གིས་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ། ཁྱོད་ག་པར་བསྡད་ཀྱི་ཡོད་གསུངས་པ་རེད། དེ་ང་འདི་ན་འདིའི་སྒང་བསྡད་ཀྱི་ཡོད་ཟེར་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་གཟིམ་ཁྲི་ལ་ཡ་མཛུབ་གུ་བཙུགས་པ་རེད། མཛུབ་གུ་བཙུགས་དུས། དེ་ནས་མཁྱེན་བརྩེ་གང་ཟག་ཀ་ཐོག་སི་ཏུ་ཨོ་ད་མི་ཉལ་ས་ལ་ཁྱི་ཉལ་བ་དང་གཅིག་པ་རེད་གསུངས་པ་རེད། འོ་དེ་འདྲས་གསུངས་པ་རེད། ད་དེ་ཚོ་ང་ཚོ་དགེ་རྒན་དང་ཞབས་ཕྱི་ཚོ་གིས་ང་ལ་མང་པོ་ལབ་གི་རེད། དེ་ནས་ངས་ད་ལྟ་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན། ད་ང་ཚོ་སྤྲུལ་སྐུ་འཚོ་སྐྱོང་བྱེད་སྟངས་ཟེར་ན་བྱེད་ཕྱོགས་སྐོར་ལ། དཔེར་ན་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་འདྲ་ཅིག་ཡིན་ན། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་བཀྲ་ཤིས་དཔལ་འབྱོར་འདྲ་ཅིག་ཡིན་ན། ད་ཕྱིས་སུ་དཔེ་མ་སྲིད་དགུང་ལོ་ཆེན་པོ་ཆེན་པོ་ཆགས་ནས་སྐབས་མ་གཏོགས་ཕལ་ཆེ་བ་ལ། ད་ང་དང་ང་མཚམས་མཚམས་ལ་ད་ག་ས་ག་ས་ལ་འགྲོ། ཟླ་བ་རེ་རེ་ཙམ་གཉིས་རེ་ཙམ་ལོ་ད་ཟླ་བ་དྲུག་རེ་ཙམ་བདུན་རེ་ཙམ་ག་ས་ག་ས་ལ་འགྲོ། ཡང་བསྐྱར་ཚུར་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་བཅར་དུས། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཕར་སྐུ་གཟུགས་ལྗིད་པོ་ཆགས། ཡར་བཞེངས་ཐུབ་མ་ཐུབ་གནང་། ཡར་བཞེངས་ནས་ཡིན་གཅིག་མིན་གཅིག་ང་ལ་ཕྱག་གསུམ་འཚལ་གནང་གི་རེད། ད་ཕྱིས་སུ་ད་དགུང་ལོ་ཆེན་པོ་ཆགས་ནས་ཕྱག་རེ་རེ་འཚལ་དཔེ་མ་སྲིད་འོ་བརྒྱལ་བྱས་ནས་གནང་གི་རེད། དེ་ནས་ང་ལ་ད་ཕྱག་འཚལ་ས་དེ། དེ་ནས་དེ་འདྲ་ཡང་གནང་གི་རེད། ཡང་གང་ཟག་ཚར་གཅིག་ངས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེར་ཞུས་མྱོང་། དེ་ནས་ད་ང་ད་རྗེས་མ་ད་ག་རེ་ཟེར་དགོས་རེད། གཅིག་ཆོས་དང་འཇིག་རྟེན་དང་ད་བསྟན་པ་དང་སེམས་ཅན་དང་དེ་འདྲའི་གི་དོན་དག་ལ་ཡང་ད་གཅིག་ལས་ཀ་འདྲ་ལས་དགོས་དུས་ད་བྱེད་སྟངས་འདྲ་པོ་དེ་གཅིག་ག་རེ་ཟེར་དགོས་རེད། ག་འདྲས་བྱས་ནས་བྱེད་དགོས་རེད། མི་ཚེ་སྐྱེལ་སྟངས་འདྲ་པོ་དེ་ཟེར་བ་རེད་བ། ད་ངས་མི་གཞན་དག་ལ་ཕན་ཡག་གི་ལས་ཀ་དང་རང་ལ་ཕན་ཡག་གི་ལས་ཀ་དེ་འདྲ་བྱེད་དགོས་ཀྱི་ཡོད་ན། ད་གདམས་ངག་མན་ངག་འདྲ་པོ་ཅིག་ཐུང་ཐུང་ཅིག་གསུང་རོགས་གྱིས། ངས་དེ་ཞེ་དྲག་གསལ་པོ་དྲན་གྱི་འདུག་ང་སྤ་གྲོ་སྟག་ཚང་ལ་ཡ་མཚམས་དེ་ག་འགྲོ་གི་ཡོད། དེ་དུས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ད་ཡང་ཁོང་བལ་ཡུལ་ལ་ཡིན་ན་ཅིག་ནས་མར་ཕེབས་འགྲོ་གི་ཡོད་རེད། དེ་དུས་དེ་ནས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཕར་བལ་ཡུལ་ལ་ཕེབས་རེད། ང་ཡར་སྤ་རོ་སྟག་ཚང་འགྲོ་རེད། འདི་ཅིག་ཁ་བྲལ་དུས་ག་ན་ག་དུས་ནས་སེམས་པ་སྐྱོ་པོ་འདྲ་ཅིག་ཡོད། དེ་དུས་དེ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ལ་གང་ཟེར། ང་ལ་ཡ་དེ་ནས་མན་ངག་ཅིག་གསུང་རོགས་གྱིས། ངའི་མི་ཚེ་སྐྱེལ་སྟངས་འདྲ་པོ་དེ་ག་འདྲ་དགོས་རེད་ཞུ་དུས། དེ་ནས་དེ་དཔེ་མ་སྲིད་གསལ་པོ་བྱས་ནས་ཅིག་གསུངས་སོང་། དེ་ག་རེ་གསུངས་སོང་ཟེར་ན། ཨོ་གང་ཡང་བྱེད་དགོས་མ་རེད། ཁྱོད་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་གསོལ་བ་བཏབ་བསྡད་ན། དེ་ནས་དེ་ལས་ལྷག་ཙམ་རང་དང་རང་ལ་ཕན་ཡ་དང་གཞན་ལ་ཕན་ཡ་དེ་ལས་ལྷག་ཙམ་དགོས་པ་མ་རེད་ཟེར་གསུང་གི་འདུག་ད་དེ་ཚོ་བསམ་བློ་བཏང་ཡ་དེ་དཔེ་མ་སྲིད་ཀྱི་ཧ་ཅང་གི་ད། ང་ཚོ་དངོས་གནས་བསམ་བློ་བཏང་སྟངས་དེ། དེ་ཚོའི་གྲས་དེ་དཔེ་ག་རེ་ཟེར་དགོས་རེད། འཚོ་སྐྱོང་བྱེད་སྟངས་དེ་ཧ་ཅང་གི་རྩ་ཆེན་པོ་ཡིན་ས་རེད་དྲན་གྱི་འདུག་ངས་ད་ལྟ་བསམ་བློ་བཏང་དུས། ག་རེ་ཟེར་ན། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཁོང་རང་གི་ངོ་བོ་ནས། དེ་ནས་ང་ལ་ཡ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་རང་གིས་ག་རེ་ཟེར་དགོས་རེད། ད་མ་གཞི་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ད་སྣང་སྲིད་ཐམས་ཅད་ལྷ་དང་ལྷ་མོ་བླ་མའི་གི་དཀྱིལ་འཁོར་རེད་དེ་ཡོད་རེད་བ། དེ་ནས་འདི་ངས་ག་རེ་གོ་བ་ལེན་གྱི་ཡོད་ཟེར་དུས། སྤྲུལ་སྐུ་ཚོ་ལ་སྤྲུལ་སྐུ་ཚོ་གི་ད་སྐུ་གོང་མའི་གི་སློབ་མ་དང་དེ་ཚོ་གི་ཁོ་རང་ཚོ་གི་ལས་འགན། ད་དེ་རང་གི་བླ་མ་དང་རང་གི་བླ་མ་སྤྲུལ་སྐུ་ཡང་སྲིད་དེ་ཚོ་གི་ཡང་སྲིད་དེ་ཚོ་ད་བླ་མ་དེའི་སྐུ་གོང་མ་དེ་རང་ཡིན་བསམ་ནས་བསམ་ཡག་གི་ལས་འགན་ཉམས་ལེན་འདྲ་ཅིག་མ་སོང་ན་ཁོ་རང་སྒེར་གྱི་ངོ་བོ་ནས་དེ་ཡིན་ས་རེད། དེ་ལོས་ཡིན། ཡང་སྲིད་རྐྱང་པ་མ་རེད། ལྷ་དང་གང་ཟག་སྣང་སྲིད་ཐམས་ཅད་བླ་མའི་གི་དཀྱིལ་འཁོར་ལ་ཡ་ལྟ་དགོས་ཀྱི་ཡོད་རེད་བ། ང་ཚོ་སྔགས་ཉམས་སུ་ལེན་དུས། ཡིན་ན་ཡང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གིས་ཁྱོད་མཁྱེན་བརྩེ་དབང་པོ་དང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་གསོལ་བ་བཏབ་ཆོག་གསུང་ཡ་དེ་དཔེ་མ་སྲིད་མན་ངག་གནད་འགག་ཆེན་པོ་རེད་བ། ང་ཚོ་སྤྲུལ་སྐུ་ཚོ་གིས་ང་སྐུ་གོང་མ་དེ་རང་ཡིན་ཟེར་དེ་བསམ་ཡ་དེ་ད་ནོར་གྱི་ཡོད་ས་རེད། ད་ག་རེ་ཟེར་སྤྱི་ཁྱབ་ནས་བཤད་ཀྱི་ཡོད། ད་ཡང་དངོས་གནས་ཡིན་པ་དེ་ཚོ་ལ་ཡང་གང་ཟག་གི་ཚོད་བཟུང་ཐུབ་ཀྱི་མ་རེད། དེ་ཡིན་དུས་ག་ན་ང་སྤྲུལ་སྐུ་ངོ་མ་ཡིན་ཟེར་བསམ་ཡ་དེ་ནོར་གྱི་ཡོད་ས་རེད། དཔེར་ན་བླ་མ་གོང་མ་ཚོ་གི་ཕྱག་ཡིག་ཡི་གེ་བྲིས་བཞག་པ་དེ་ཚོ་ལ་ཡང་ག་ཞིག་གུ་ཞིག་སུ་ཞིག་སུ་ཞིག་དཔེར་ན་འཇམ་མགོན་ཀོང་སྤྲུལ་ཡིན་ན་རེད། སུ་ཡིན་ན་དེ་ཚོ་གི་ཡི་གེ་བྲིས་པ་དེ་ཚོ་ནང་འདུག་བ། སུ་ཞིག་སུ་ཞིག་གི་བླ་མའི་གི་མཚན་གྱི་ཅོད་པན་འཆང་བ་པོས་དེ་ནས་ཟེར་མཁན་འདྲ་པོ་དེ་ཚོ་ལ་གོ་རྒྱུ་ཆེན་པོ་ཡོད་ས་རེད། ཡང་མིང་ཅིག་བཏགས་ཡོད། མཚན་གྱི་ཅོད་པན་ཟེར་དུས་ད་ཞྭ་མོ་ཟེར་བ་རེད། ཞྭ་མོ། ཞྭ་མོ་གྱོན་མཁན་ཡིན་ཟེར་བ་རེད་མ་གཏོགས་ང་ཞྭ་མོ་ཡིན་ཟེར་ལབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ན་དེ་གང་ཟག་གནད་འགག་ཆེན་པོ་རེད་འདུག་བསམ་གྱི་ཡོད། དེ་ནི་ང་འདྲ་ཅིག་ཡིན་ན་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཡིན་ཟེར་རྩ་ནས་ཁོ་རང་བསམ་མ་མྱོང་། རྩ་ནས་རྦད་དེ་བསམ་ཕོད་ཡ་མེད་རོ། འཇམ་དབྱངས་མཁྱེན་བརྩེ་དབང་པོ་དང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་གཉིས་ཀྱི་རྣམ་ཐར་དེ་ལ་ཅིག་ལྟ་ཡོང་དུས་ག་ན་བསམ་དུ་མ་ཕོད་པ་རེད། ཡང་ཁྱེད་རྣམ་པས་ཀྱི་དེ་ལ་ཡ་གོ་བ་ལོངས་ནས་ང་ཡང་སྐྱེ་བ་སྔ་ཕྱི་ལ་ཁས་ལེན་མི་འདུག་བསམ་མཁན་དེ་འདྲ་ཡིན་གྱི་རེད། དེ་འདྲས་མ་རེད་གོ། སྐྱེ་བ་སྔ་ཕྱི་ལ་དངོས་གནས་ང་ལ་སྐྱེ་བ་ད་འདི་ལ་ལབ་བྱས་ན་ཁྱད་མི་འདུག་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཡིན་ཟེར་ཙམ་མི་ བསམ་དུ་ཡང་ཕོད་ཀྱི་མི་འདུག་དེ་གཅིག་འཇམ་དབྱངས་མཁྱེན་བརྩེ་གི་དྲན་ཡག་འདྲ་དང་དེ་འདྲ་རྩ་ནས་མི་འདུག་ཡིན་ན་ཡང་ལྷོ་ཨ་མེ་རི་ཀ་ཟེར་ས་ཅིག་ཡོད་རེད། པེ་རུ་ཟེར་ས་གི་ལུང་པ་ཅིག་ལྷོ་ཨ་མེ་རི་ཀ་ལ་ཡོད་རེད། པེ་རུ་ཟེར་མཁན་གྱི་ལུང་པ་སླེབས་དུས་གང་ན། དེ་ནས་པེ་རུ་གི་གང་ཟེར་ཁོ་རང་ཚོའི་ལོ་རྒྱུས་རྙིང་པའི་ནང་ལ་ཨིན་ཀ་ཟེར་མཁན་གྱི་དེ་འདྲའི་ཅིག་ད་མི་རིགས་ཅིག་ཡིན་ས་རེད། ད་འདས་པའི་གི་སྐད་ཆ་རེད། ད་ལོ་2000 3000་གི་སྔོན་ན་ང་དེའི་ལུང་པར་འགྲོ་དུས་གང་ན་སྔར་གཞན་དང་མ་འདྲ་བའི་གི་དཔེ་ཚོར་བ་ཁྱད་མཚར་པོ་ཞེ་པོ་དེ་འདྲས། ང་སྔས་མ་ཨིན་ཀ་ཟེར་མཁན་གྱི་རྒྱལ་པོ་འདྲ་དང་བློན་པོ་འདྲ་དང་ཡང་ན་ནི་འབངས་མི་སེར་འདྲ་གང་རུང་ཅིག་ཡིན་ས་རེད། ངས་དེ་འདྲས་དྲན་གྱི་འདུག་ངས་མཚམས་མཚམས་ལ། གང་ཟེར། དེ་ལྟར་རྒྱུ་མཚན་གང་ཡང་ཆོ་ཡོད་པ་དེ་འདྲ་གང་ཡང་ཡོད་མ་རེད། སྤྱིར་བཏང་ཚོར་བ་རེད་ངས་དེ་ཞུ་གི་ཡོད། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཡིན་པ་གི་ཚོར་བ་དེ་ད་གང་ཡང་མི་འདུག་དེ་ཡིན་དུས་གང་ན། དེ་ནས་གང་ཟེར་ང་ཚོའི་བླ་མ་སྤྲུལ་སྐུ་ཚོར་དམིགས་བསལ་གྱི་ག་རེ་ཞུ་དགོས་ཡོད་ཟེར་ན། དེ་ནས་རང་རང་སོ་སོ་ད་ཕ་མ་རེད་སློབ་མ་རེད་དེ་ཚོ་གི་ད་ཁྱེད་སུའི་དང་སུའི་སྤྲུལ་སྐུ་རེད་ཟེར་ལབ་དུས་གང་ན། ད་ཁག་ཡོད་མ་རེད། ད་ཕྱོགས་གཅིག་ནས། དེ་ནས་ཡིན་ན་ཡང་ད་འདི་ང་རང་རང་དེ་ཡིན་བསམ་པའི་བསམ་པ་དེ། གང་ཟེར་ད་དངོས་གནས་ཡིན་ན་ནི་ཞུ་ཕོད་ཀྱི་མ་རེད་དེ། ད་དེ་ཚོ་དེ་ནས་བསམ་བློ་བཏང་ཡ་དེ་གཟབ་གཟབ་གནང་དགོས་ཡ་མི་འགྲོ། ངས་དེ་ཞུ་གི་ཡོད། ག་རེ་ཟེར་ན། མཚམས་མཚམས་དེ་འདྲ་ཡོང་གི་འདུག་ཕྱི་རྒྱལ་བུ་མོ་དེ་འདྲས། བླ་མ་དང་སྤྲུལ་སྐུ་དེ་འདྲས་ཡོང་གི་འདུག་ཁོང་ཚོ་དང་མཉམ་དུ་དེ་ནས་འབྲེལ་བ་བྱས་བཞག་པ་ཡིན་ན་བྱིན་རླབས་ཡོད་དེ་འདྲས་ཡོང་གི་རེད་ཟེར་དེ་འདྲས་ལབ་གི་འདུག་དེ་འདྲས་ག་འདྲས་བྱེད་དགོས་རེད་ཟེར་ང་ལ་ལབ་གི་འདུག་ངས་ལབ་པ་ཡིན་དེ་ཚོ་ལ། ཨའོ་ཡིན་གྱི་མ་རེད། ཁོ་རང་ཚོ་འདོད་ཆགས་ལངས་བྱས་ནས་དེ་འདྲས་ལབ་བསྡད་པ་ཡིན་གྱི་རེད། དེ་ཚོ་ལ་ཞེ་དྲག་ཉན་རྒྱུ་ཡོད་མ་རེད་ཟེར་ངས་ལབ་ཀྱི་ཡོད་ད། ངས་ནི། དེ་ནས། གང་རེད་ཟེར་ན། ད་ང་ཚོའི་བླ་མ་སྤྲུལ་སྐུ་ཟེར་མཁན་ཡང་དེ་ཡང་རྩ་ཆེན་པོ་རེད་དེ། ཤཱཀྱ་ཐུབ་པ་ཟེར་མཁན་དེ་ཡང་དཔེ་རྩ་ཆེན་པོ་རེད་བ། ད་ཤཱཀྱ་ཐུབ་པ་དཔེ་གལ་ཆེན་པོ་ཞེ་དྲག་རེད་བ། དེ་ཡིན་དུས་གང་ན། དེ་ནས་ཤཱཀྱ་སེང་གེའི་བསྟན་པ་དེ་ཡང་དེ་ནས་ང་ཚོས་གང་ཟེར་བདག་པོ་རྒྱབ་དགོས་ཀྱི་འདུག་དེ་ཡིན་དུས། ད་རུང་ཕྱི་རྒྱལ་མི་དེ་ཚོས་ལབ་ཀྱི་འདུག་བྱས་ན་དེ་ནི་ཁྱེད་ཚོ་གི་དེ་ནི་དེ་རང་གི་ཡང་སྲིད་དེ་ནི་དེའི་སྤྲུལ་སྐུ་རེད་ཟེར་ནས་བཀུར་སྟི་བྱས་བསྟི་སྟང་བྱས་ཞེ་པོ་ཅིག་བྱེད་ཀྱི་འདུག་བ། དེ་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་དེ་འདྲས་ལབ་ཀྱི་འདུག་བྱས་ཙང་ང་རང་ཚོའི་བོད་པའི་འགྲོ་སྟངས་དང་བྱེད་སྟངས་འདྲ་པོ་དེ་ཚོ་གིས་ང་ཚོ་བོད་རིགས་མ་ཡིན་པ་དེ་འདྲའི་མི་མང་པོ་ཚོ་ལ་ཡ་དཔེ་མ་སྲིད་ཀྱི་ག་རེ་ཟེར་བ་རེད། བསམ་བློ་བཏང་མི་ཤེས་པ་དེ་འདྲ་མང་པོ་ཅིག་བཟོ་གི་ཡོད་ས་རེད། དེ་ནི་ངས་ཁོ་ཚོ་ལ་ལབ་ཀྱི་ཡོད། ད་སྤྲུལ་སྐུ་ཟེར་མཁན་དེ་རིགས་མ་འདྲ་བ་མང་པོ་རེད། དཔེར་ན་སྤྲུལ་སྐུ་དེ་མ་ཐག་པ། དཔེར་ན་འཇམ་དབྱངས་མཁྱེན་བརྩེ་དབང་པོ་འདྲ་ཅིག་ཡིན་ན། དེ་ནི་ཀུན་མཁྱེན་འཇིགས་མེད་གླིང་པ་གཟིམ་ཆུང་གཅིག་གི་ནང་ནས་གཅིག་ལ་ཕེབས་པ་ནང་བཞིན་ཡིན་ཟེར་གསུང་གི་ཡོད་རེད་བ། ད་དེ་ཚོ་སྐད་ཆ་ཁ་ཁ་རེད་ཤག་དེ་ནི་ཡ་མཚན་ཆེ་ཤོས་གཅིག་ལ་ངས་དེ་བསམ་གྱི་ཡོད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་བཀྲ་ཤིས་དཔལ་འབྱོར་གྱིས་སྔས་མ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ཡང་། དེ་ནས་ཅིག་སྔ་དྲོ་ཅིག་ལ་སྐུ་ཁྲུས་གནང་ནས་ཅིག་ཆུ་འདྲ་བླུགས་དེ་འདྲ་གནང་བ་མིན་འགྲོ། རྫོང་སར་ལ་བཞུགས་དུས། དེ་འདྲས་གནང་བསྡད་པའི་སྐབས་དེ་ལ། དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཚུར་གཟིགས་ནས། ཁྱོད་གངས་རི་དེ་ཚོ་མཐོང་། ན་བུན་དེ་ཚོ་མཐོང་ཡོང་དུས་གང་ལ་ཅི་དྲན་གྱི་འདུག་ཅི་རེག་གི་འདུག་བཀའ་གནང་རེད། དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ང་གང་གང་ཡང་རེག་གི་མི་འདུག་ཟེར་ཡ་ཞུས་པ་རེད། དེ་དུས་ཁྱོད་མི་ཤེས་ཁ་བཟོ་དེ་རེད་མ་གཏོགས། ང་དེ་ནས་གངས་རི་དེ་ཚོ་མཐོང་། ན་བུན་དེ་ཚོ་མཐོང་ཡོང་དུས་ག་ན་སྔས་མ་རས་དཀར་པོ་དེ་འདྲས་གོན། རླུང་གུར་འཐེན་བསྡད་པ་དེ་འདྲས་ཀྱི་དེ་ནས་ཚོར་བ་ཡོང་གི་འདུག་དོན་དག་རྡོག་རྡོག་དེ་ནས་ཁོང་རྣམ་པ་གཉིས་ཀ་རས་ཆུང་པ་གི་ད་སྐྱེ་བ་ཟེར་དགོས་རེད། སྤྲུལ་སྐུ་ཟེར་དགོས་རེད། དེ་འདྲས་ད་དེ་འདྲས་ཀྱི་རིགས་ཅིག་ཡང་ཡོད་རེད་བ། ཡང་ང་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་བ། དེ་ཡིན་དུས་ག་ན་སྤྲུལ་སྐུ་དེ་མ་ཐག་པ་ཟེར་མཁན་དེ་དཔེ་དཀའ་ལས་ཁག་པོ་མེད་འགྲོ་དྲན་གྱི་འདུག་ང་རང་གི་བསམ་བློ་བཏང་སྟངས་ཡིན་ད། སྤྲུལ་སྐུ་དེ་དངོས་གནས་ཡང་སྲིད་དེ་མ་ཐག་པ་ཟེར་མཁན་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དེང་སང་ཨ་ཡོད་ན་དྲན་གྱི་འདུག་མཚམས་མཚམས་ལ། ག་རེ་ཟེར་ན་སེམས་ཅན་གྱི་བསོད་ནམས་ལ་རག་ལས་ཀྱི་ཡོད་ས་རེད། ང་རང་ཚོ་རྫོགས་པ་ཆེན་པོའི་ཆོས་ནང་ལ་ཡང་འདུག་བ། སེམས་ཅན་ལ་བསོད་ནམས་ཡོད། མཚོ་དང་མཚེའུ་ལ་དེ་ནས་གཙང་མ། མཚོ་དང་མཚོ་ཟེར་བ་རེད། མཚོ་གཙང་མ། ནམ་མཁའ་ལ་སྤྲིན་མེད། ནམ་མཁའ་ལ་ཟླ་བ་ཤར་ཡོད་ན། དེ་ནི་ཟླ་བ་དེ་ལོངས་སྐུ་མཚོན་བྱེད་བྱས་ནས་སྤྲུལ་སྐུ་མ་གི་ཟླ་བ་གི་འོད་མ་གི་གང་ཟག་མཚོ་ནང་ལ་ཤར་གྱི་རེད། དེ་འདྲ་གསུང་བ་ལ་དེ་དང་གཅིག་པ་རེད་ཤག་ཡང་མཚོ་ལ་ཡང་དེ་ནི་གཅིག་རྩྭ་འདྲ་དེ་འདྲ་འདྲ་མི་འདྲ་བྱས། ནམ་མཁའ་ལ་ཡང་སྤྲིན་པ་ཆགས། ཟླ་བ་ཡང་ ད་ཟླ་བ་དེ་ཤར་ཤར་ཤར་ག་རེད་དེ། ཡིན་ན་ཡང་དེ་གི་དབང་གིས་ཡང་གང་ཟག་མ་གི་ཟླ་བའི་གི་གཟུགས་བརྙན་གསལ་པོ་ཡོད་མ་རེད་པ། དེ་ནང་བཞིན་དེ་མ་ཐག་པའི་སྤྲུལ་སྐུ་ཟེར་མཁན་དེ་དཀོན་པོ་མེད་འགྲོ་དྲན་གྱི་འདུག་ད་ཡང་དེ་ཚོ་ཕྱོགས་གཅིག་ནས་ཁ་དེ་ལྟས་ངན་འདྲ་ཅིག་ཡང་ཆགས་འགྲོ་གི་འདུག་དེ་ཡིན་ན་ཡང་ད་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་སྔས་མ་རི་སྐེགས་བྱ་བྲལ་ཟེར་མཁན་ཅིག་ཡོད་རེད། ཐང་སྟོང་རྒྱལ་པོའི་ད་སྐུ་གོང་མ་དེ། ཁོང་ལ་དེ་ནས་ཁྱོད་ཐང་སྟོང་རྒྱལ་པོའི་གི་སྐྱེ་བ་རེད་ཟེར་གྱི་འདུག་ཁྱོད་ཆོས་རེད་པས་ཟེར་ཡ་དྲིས་དུས། ཐང་སྟོང་རྒྱལ་པོའི་གི་སྐྱེ་བ་དེ་ད་ང་ལ་མིང་ཐང་སྟོང་རྒྱལ་པོའི་གི་སྐྱེ་བ་ཡིན་ཟེར་བཏགས་ཡོད་པ་རེད། ཐང་སྟོང་རྒྱལ་པོའི་སྐྱེ་བ་དེ་ཅི་ཡིན་ས་མ་རེད། ད་དེ་ལ་བཤད་སྲོལ་འདྲ་གཉིས་འདུག་ངས་གོ་ཡ་གཅིག་ལ། ཐང་སྟོང་རྒྱལ་པོའི་སྐྱེ་བ་དེ་ཅི་ཡིན་ས་མ་རེད། ཡིན་ན་ཡང་ཐང་སྟོང་རྒྱལ་པོ་ཁོང་བོད་ལ་བཞུགས་དུས། ད་བོད་རྐྱང་པ་མ་རེད། ག་ས་ག་ས་ལ་ཁོང་གི་སྐབས་སུ་ཟམ་པ་མང་པོ་བརྒྱབ་རེད་བ། ད་ལྕགས་ཟམ། ཟམ་པ་མང་པོ། ཟམ་པ་མང་པོ་བརྒྱབ་དུས་དེ་ནི་ས་བརྐོ་རྡོ་སློག་དེ་འདྲ་བྱེད་དུས་འབུ་མང་པོ་ཤི་ཡོད་ཀྱི་རེད། དེ་ཚོ་ལ་ཡང་དེ་ནི་ཐང་སྟོང་རྒྱལ་པོ་གིས་གསོལ་བ་བཏབ། སྨོན་ལམ་བཏབ་ནས་མ་འོངས་པ་ལ་འབུ་ཤི་ཀྱོག་དེ་ཚོ་གིས་ཡང་དེ་ནི་བསྟན་པ་དང་སེམས་ཅན་ལ་བྱ་བ་བྱེད་པར་ཤོག་ཟེར་སྨོན་ལམ་གྱི་དབང་གིས་མེད་འགྲོ། ང་ཕལ་ཆེར་འབུ་ཆུང་ཆུང་དེ་འདྲ་ཅིག་ཤི་སོང་བ་དེ་འདྲའི་གི་སྐྱེ་བ་ཅིག་ཡིན་ས་རེད། དེ་འདྲའི་གསུངས་པ་དེ་འདྲའི་གོ་མྱོང་། དེ་ཡང་ཞེ་དྲག་གོ་རྒྱུ་ཆེན་པོ་རེད་འདུག་དེ་ཡིན་དུས་ག་ན། དེ་ནས་སྤྲུལ་སྐུ་ཚོ་ད་དཔེ་དཀའ་ལས་ཁག་པོ་རེད་ཤག་ང་ཚོ་ད་སྤྲུལ་སྐུ་གི་མི་ཚེ་ཟེར་མཁན་དེ། ཡིན་ན་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་སྤྲུལ་སྐུ་ཚོ། བླ་མ་སྤྲུལ་སྐུ་ཚོ་ཡང་གནད་འགག་ཆེ་ཤོས་དེ་ཆོས་པ་རེད་ཐུབ་ཡ། ད་ཕྱོགས་གཅིག་ནས་འདྲ་ཡ་ཆགས་པོ་མི་འདུག་བླ་མ་སྤྲུལ་སྐུ་དེ་ཚོ་ལ་ཆོས་པ་བྱ་དགོས་རེད་ཟེར་དུས་ག་ན་ཆོས་པ་ཡིན་ཤག་ཤག་རེད་བ། དངོས་གནས་བྱས་ན། ཡིན་ན་ཡང་དེ་ནས་དམིགས་བསལ་ཞུ་ཡ་དེ་ལ་ཆོས་པ་བྱ་ཐུབ་ཡ་གི་དེ་ནས་ཐབས་ཤེས་གནང་རོགས་གནང་། དེ་ཆོས་པ་གནང་ཐུབ་པ་ཡིན་ན་རང་ལ་ཡང་དཔེ་མ་སྲིད་ཀྱི་སྐུ་ཚེ་རིང་ཡ་དང་། དེ་ནས་ཉམས་རྟོགས་འཕེལ་ཡ་ཡག་ཤོས། གཞན་དག་ལ་ཡང་ཕན་ཐོགས་ཤོས་དེ་འགྲོ་དོན་གནང་ཡ་དེ་ཡང་དེ་ནས་ཕན་ཐོགས་ཤོས་དེ་ཡིན་ས་རེད། དེ་ཅིག་ཞུ་ཡ་ཡོད། དེ་ནས་འདས་ལ་ཡ་ད་མཁན་པོ་དང་བླ་མ་ཆོས་སྨྲ་བ་མང་པོ་ཡོད་རེད། དེ་ཚོ་ལ་དེ་ནས་དམིགས་བསལ་གང་ཡང་ཞུ་ཡ་མི་འདུག་གང་ཟག་དེ་ཚོ་ལ་ཡང་དེ་ནས་ད་ག་ད་ལྟ་ནང་བཞིན་ཆོས་པ་བྱེད་ཨེ་ཐུབ་ལྟ་ཡ། དེ་ནས་ཡིན་ན་ཡང་ད་ཁོང་རྣམས་ཆོས་སྨྲ་བ་པོ་མཁན་པོ་ཟེར་མཁན་འདྲ་པོ་དེ་ཚོའི་གྲས་དེ་ལ་དམིགས་བསལ་གྱི་ག་རེ་ཅིག་ཞུ་ཡ་ཡོད་ཟེར་ན། ད་ཤེར་ཕྱིན་ཚད་མ་དབུ་མ་ཟེར་མཁན་དེ་ཚོ་ཉན་ཐུབ་ཉན་ཤེས་མཁན་མང་པོ་ཡོད་མ་རེད། དེ་འདྲ་ནི་ད་ང་ཚོ་བཤད་གྲྭ་བ་ནང་ལ་ད་ཏོག་ཙམ་ཏོག་ཙམ་ཡོད་ཀྱི་རེད་དེ། མང་ཆེ་བ་དེ་དེ་ཡོད་མ་རེད་བ། དེ་ནས་དེ་ཚོ་ལ་དེ་ནས་ད་མཁན་པོ་དགེ་བའི་བཤེས་གཉེན་ཆོས་སྨྲ་བ་པོ་ཟེར་དུས་ངས་དེ་འདྲ་ཞིག་ཞུ་ཡ་ཡོད། ཐུགས་བསམ་བཟང་པོ་བྱས་ནས་དེ་ནས་ཅིག་བཀའ་སློབ་གནང་མཁན་གྱི་གོ་ས་དེ་མ་ཡིན་པ། གྲོགས་པོ་བྱས་ནས་ད་བཤེས་དང་གཉེན་ཟེར་དུས་ད་གྲོགས་པོ་ཟེར་གི་རེད་བ། དོན་དག་རྡོག་རྡོག་ཁ་ལག་དེ་ཚོ་མཉམ་དུ་ཟ། ཇ་མཉམ་དུ་འཐུང་། རྩེད་མོ་འདྲ་ཡ་རྩེ། དེ་ནས་ཕར་ཚུར་འཆམ་འཆམ་དེ་ཚོ་འགྲོ། བསྡད་ས་ཡང་ཕར་ཁོ་རང་ཆོས་བཤད་ས་དང་ཆོས་བཤད་ས་མི་དེ་དང་ཕར་མཉམ་དུ་མ་བསྡད། ལམ་སང་ཁོ་རང་གཅིག་གཅིག་བྱས་མི་ཆོག་གཉིས་གཉིས་བྱས་མི་ཆོག་ཟེར་ལབ་ཡག་གི་དེ་འདྲའི་གི་བརྟུལ་ཞུགས་མ་ཡིན་པ། ཕར་ག་རེ་ཟེར་དགོས་རེད། མཐུན་པོ་བྱས། གྲོགས་པོ། བཤེས་དང་གཉེན་གྱི་བརྟུལ་ཞུགས་བསྐྱངས་ནས། དེ་ནས་དེ་ཚོ་ལ་ད་དེའི་ནང་ནས་དེང་སང་གི་མི་རིགས། དེང་སང་གི་ཕོ་མོ་ཚོ་ཟེར་བ་རེད། དེང་སང་གི་གཞོན་ནུ་ཚོ་ལ་དཔེ་སེམས་ཀྱི་དཀའ་ངལ་མང་པོ་ཡོད་རེད། དེ་ནས་དཀའ་ངལ་ཁ་ཤས་ད་ཁྱད་མཚར་པོ་ཞེ་པོ་དེ་འདྲའི། ད་འདི་ཉན་བསྡད་ན་ད་དུས་ཚོད་འཕྲོ་བརླག་ངོ་མ་རེད་བསམ་བསམ་འདྲ་པོ་དེ་ཚོ་ཡོད་པ་རེད་དེ། ཡིན་ན་ཡང་དེ་ཚོ་ཐམས་ཅད་ལ་དཔེ་མ་སྲིད་ཉན་ཉན་མ་སྤྲོ་ན་ཡང་ཉན། ཉན་དུས་སྒང་ལ་ཡང་དཔེ་གཟབ་གཟབ་བྱས་ནས་ཕར་རིག་པ་གཏད་ནས་ཕར་ད་འདི་གི་ཉན་སོང་ད་བསམ་བསམ་འདྲ་པོ་བྱས་ནས་ཕར་ཉན་ནས་མ་གཏོགས། ཡང་ཁོས་མར་བཤད་བསྡད་དུས་སྒང་ལ་རང་གི་ལས་ཀ་གཞན་དག་འདྲ་པོ་འདྲ་མི་འདྲ་བྱས་བསྡད་པ་ཡིན་ན་ཁོ་ཚོ་ཡང་སེམས་ལ་ཕོག་གི་ཡོད་ས་རེད་དེ། དེ་དུས་སྒང་ལ་དེ་འདྲས་མ་ཡིན་པ་བསམ་པ་བཟང་པོ་བྱས་ནས་དེ་ནས་གང་ཟག་གནང་ན་དེ་ནས་འགྲོ་དོན་འཕྲིན་ལས་འདྲ་པོ་དེ་རེ་ཐུབ་ཀྱི་མེད་འགྲོ། གང་ཟག་དེ་ཞུ་ཡ་ཡོད། དེ་འདི་ལ་ད་ཕྱི་རྒྱལ་མི་མང་པོ་ཞེ་དྲག་ལབ་ཡོད་རེད། ད་ལན་དེ་ཚོ་ལ་དེ་ནས་དམིགས་བསལ་ད་དུས་རྒྱུན་བཤད་བཤད་པ་རེད། དེ་ཚོ་ལ་དམིགས་བསལ་ ག་རེ་བཤད་ཡ་ཡོད་ཟེར་ན། དེ་ནས་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ། བོད་རིགས་ཟེར་མཁན་འདྲ་དང་། དེ་འདྲའི་རྒྱ་གར་གྱི་རིགས་ཟེར་མཁན་འདྲ་པོ་དེ་འདྲའི་རྐྱང་པ་གི་ཐོབ་ཡ་ཡིན་པ་ཅིག་དང་། རིགས་གཞན་དག་གི་ཐོབ་ཡ་མེད་པ་དེ་འདྲ་གཏན་ནས་མ་རེད། སངས་རྒྱས་ཀྱི་གོ་འཕང་དེ་ཐམས་ཅད་ཀྱི་ཐོབ་ཡ་ཡོད་ཐག་ཆོད་རེད།